སློབ་ཁྲིད་ཁང་འགོ་བརྩམས་ཀྱི་ཡོད་གོ། དེ་རིང་སློབ་ཐུན་གཉིས་པ། སློབ་ཐུན་གཉིས་པ་གི་བརྗོད་བྱ་གི་ལ་ཀ་གི་ནང་དོན་གི་ལ་ཀ་ཞིག་ལ་འཇོག་རྒྱུ་ན། ཁི་གཉིས་ཀྱི་སློབ་ཐུན་དང་པོ་ནང་ན་བཤད་མ་ཚར་ནོ་གི་བརྗོད་བྱ་ཟིག་གཉིས་ཡོད་གི། འུ་ཆོས་ཐོག་མར་འདི་དགོངས་འདི་བཤད་རྒྱུ་ཡིན། ཁྱེད་ཀྱིས་བསླབ་གཞི་དཔེ་ཆ་གི་ཁ་ཕྱེ་ལ་བལྟས་རེ་ར། འུ་ཆོས་ཁི་གཉིས་ཀྱི་སློབ་ཐུན་དང་པོ་བཤད་ལས་མཚམས་གང་ང་ཐོན་ཡོད་ཟེར་ན་ཤོག་ངོས་གཉིས་པ་ལ་ཀ་ན། ཤོག་ངོས་གཉིས་པ་ལ་ཀ་ན་འདི་ན་སྤྱི་ལོ་254གི་ལོ་ལྷ་ཐོ་ཐོ་རི་གཉན་བཙན་སྐུ་འཁྲུངས་ཟིག་ཡོད་ནི་རེད་ལ། འདིའི་མཚམས་འདིར་གོ་བཤད་བཏང་ནི། འདི་ཡན་ཆད་ནས་འུ་ཆོས་སྔ་ན་ཆི་བཤད་ལ་ཟེར་ན་སློབ་ཐུན་སྔ་མོ་ནང་ཐོག་མར་བོད་མིའི་རིགས་རྒྱུད་མཆེད་ཁུངས་ཀྱི་ཐད་ཀྱི་ལྟ་བ་ལྟ་ཚུལ་མི་འདྲ་བ་སྐོར་ཙིག་ནོ་དེ་བཤད་ནི་ཡིན་ཐལ། དེའི་འཕྲོ་གི་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོར་བསྐོས་ཟེར་གོ་ནོ་དེ། དེའི་སྐབས་ཀྱི་བོད་ཞེས་པ་ལ་དུས་སྐབས་སོ་སོ་གོ་བ་ལེན་ཚུལ་མི་འདྲ་བ་སྐོར་ཙིག་ནི་ཡིན་ཐལ། དེ་བཤད་ནི་རེད། དེའི་འཕྲོ་གི་སྒྲུང་ལྡེའུ་བོན་གསུམ་གྱི་སྲིད་བསྐྱངས་ཞེས་པའི་གོ་བ་ལེན་ཚུལ་འདི་དག་འདི་བཤད་ནི་ཡིན་ཐལ། ད་དེ་རིང་མ་གཞི་གཙོ་བོ་འདི་གི་ནང་དོན་གི་ལ་ཀ་གི་འུ་ཆོས་འདི་གི་བསླབ་གཞི་གི་དཔེ་ཆ་ངོ་བོ་དང་འབྲེལ་ཡོང་ན་འདི་ཤེས་བྱ་གི་གནད་ངོས་འཛིན་སོ་ཟིག་ག་མན་ཆད་ན་དོན་ཚན་གཉིས་ཡོད་ཐལ། གཅིག་སྟག་རི་གཉན་གཟིགས་ཀྱི་མཛད་རྗེས་གཙོ་བོ། དེའི་འཕྲོ་གི་རྒྱ་བཟའ་དང་བལ་བཟའ་གཉིས་ཀ་བོད་དུ་བསུ་བའི་ཆོས་དང་སྲིད་ཀྱི་དགོས་མཁོ་ཟེར་གོ་ནི་རེད་ལ། འདི་དག་འདི་གཙོ་བོ་འདི་གི་ཤེས་བྱ་གི་གནད་གཙོ་བོ་གཉིས་རེད། དེ་ལྟ་ན་ཐོག་མར་ཆེས་བསླབ་གཞི་གི་དཔེ་ཆ་ལ་ཀ་དེ་རེད་ར། ཤོག་ངོས་གཉིས་པ་ལ་ཀ་ན། སྤྱི་ལོ་254ལོ་ལྷ་ཐོ་ཐོ་རི་གཉན་བཙན་སྐུ་འཁྲུངས་པ་ཡིན་དུ་ཟེར་ནི་རེད་ལ། ལྷ་ཐོ་ཐོ་རི་གཉན་བཙན་སྐུ་མ་གཞི་གཙོ་བོ་ཁུ་གི་མཛད་རྗེས་ཟེར་ན་ར་ཆོག་གི། དེ་གཙོ་བོ་རྒྱ་གར་ནས་ཐོག་མར་སྨན་ཚུར་བོད་ལ་དར་གི་བཞུགས། སྨན་པ་ད་འདི་ན་འུ་ཆོའི་བསླབ་གཞི་དཔེ་ཆ་ངོ་བྲིས་བཞག་ནོ་གི་སྨན་པ། འདི་གི་བུ་ཤི་དང་བུ་ལྷ་བླ་མ་ཟེར་ནི་རེད་ལ། འདི་གཉིས་བོད་ལ་ཕེབས་དུས་དང་ཆུང་ནས་བོད་ལ་སྨན་གི་སྐོར་ཐོག་མར་དར་ཡོང་། དེའི་ཁ་ཕྱོགས་ད་ཆི་དར་ནི་ཟེར་ན། འདི་གི་ལྷ་ཐོ་ཐོ་རི་གཉན་བཙན་སྐབས་རེད། སྤྱི་ལོ་333གི་ལོ་པཎྜི་ཏ་བློ་སེམས་འཚོ་ར། པཎྜི་ཏ་འདི་ལོ་ཙཱ་བ་ལི་ཐེ་སི་གཉིས་ཀྱིས་ཀ་གི་འུ་ཆོའི་རྒྱུན་ལྡན་གི་བཤད་གི་བཏང་ནོ་གི་ཧོང་ཀོང་ཕྱག་རྒྱ་བ་གཙོ་བྱས་ནོ་གི་ཀ་གི་གཉན་པོ་གསང་བ་ཟེར་གོ་ནོ་དེ་འུ་ཆོའི་བོད་ལ་ཚུར་གདན་དྲངས་ནི་རེད་ལ། འུ་ཆོས་ད་རྒྱུན་ལྡན་གི་བཤད་ཆོག་གི་རེད། འདི་གི་སངས་རྒྱས་ཆོས་ལུགས་རྒྱ་གར་གི་སངས་རྒྱས་ཆོས་ལུགས་འདི་འུ་ཆོའི་བོད་ལ་དར་གོ་ནི་སྐབས་སུ། ལྷ་ཐོ་ཐོ་རི་གཉན་བཙན་སྐབས་སུ་དབུ་བརྙེས་པ་དང་རྒྱལ་པོ་སྲོང་བཙན་སྒམ་པོ་སྐབས་ནས་མ་གི་བཟུང་སྟེ་དང་ཆུང་ད་ད་གཟོད་ཕྱོགས་ཡོངས་ནས་དར་རྒྱུ་འགོ་བརྩམས་ནི་ཡིན་ཐལ་མོ། དེ་ན་ད་ཕྱི་ལོ་333གི་ལོ་འདི་གོ་འདི་རེད་ར། གཉན་པོ་གསང་བ་འདི་གོ་འདི་ཚུར་བོད་ལ་གདན་དྲངས་པ་དྲ། སྐབས་ཐོག་འདི་བོད་ནས་ཕྱོགས་ཡོངས་ནས་དར་མ་ཐུབ་ནོ་གི་རྒྱུ་མཚན་གཙོ་བོ་ཆི་ཟིག་རེད་ཟེར་ན། སྐབས་ཐོག་འདི་བཙན་པོ་གདུང་རྒྱུད་ཀྱི་དབང་བསྒྱུར་ཟིན་པའི་མངའ་ཁོངས་དེ་ན་དར་བོ་ནོ་ཆོས་ལུགས་དེ་དག་དེ་བོན་པོ་ཆོས་ལུགས་ནི་རེད་ལ། བོན་པོ་ཆོས་ལུགས་ནོ་རྒྱུ་མཚན་གི་སྐབས་ཐོག་འདི་རྒྱ་གར་གི་སངས་རྒྱས་ཆོས་ལུགས་བོད་ལ་ཚུར་དར་གི་བཞུགས་ནི་དྲ། བོད་གི་ཆོས་ལུགས་གཉིས་ཀྱི་བར་གི་གདོང་ཐུག་རེད། གདོང་ཐུག་ལ་རྐྱེན་བྱས་ཏེ་དང་ཆུང་ནས་ཆི་བཏང་ནི་རེད་ཟེར་ན། འདི་སངས་རྒྱས་ཆོས་ལུགས་དར་མ་ཐུབ་ནི་རེད། དེ་ནོ་རྒྱུ་མཚན་གི་བཙན་པོ་འདི་གི་རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་གི་རེད་ར། གཉན་པོ་གསང་བ་འདི་གོ་འདི་རང་གི་མཛོད་ལ་བཞག་སྟེ་ཕྱག་འཚལ་བ་གུས་བཀུར་བྱེད་པ་ཕྱག་འཚལ་བ་རེད་ལ། དེ་བྱེད་པ་མ་གཏོགས་དམངས་ཁྲོད་ལ་ཁྱབ་གདལ་ཆེན་པོ་གཏོང་མ་ཐུབ་ནི་རེད། དེ་ནོ་རྒྱུ་མཚན་གི་འུ་ཆོས་རྒྱུན་ལྡན་གི་བཤད་གི་བཏང་ནོ་གི་སངས་རྒྱས་ཆོས་ལུགས་དབུ་བརྙེས་རྒྱུ་གི་དུས་ཚོད། ལྷ་ཐོ་ཐོ་རི་གཉན་བཙན་སྐབས་དབུ་བརྙེས་པ་ཙམ་ལས་ཕྱོགས་ཡོངས་ནས་དར་ཁྱབ་ནི་བྱུང་ཐུབ་མེད་ཟེར་གོ་ནི་རེད་ལ། འོ་དེ་བཞེད་ཚུལ་འདི་གོ་འདི་འདི་ནས་བྱུང་ནི་རེད་གོ། དེའི་མན་ཆད་ལ་འོ་ན་ད་ག་རེ་བྱས་ནས། ཀ་གི་ཁྲི་གཉན་གཟུངས་བཙན་ར་འབྲོ་གཉན་ལྡེའུ་གཉིས་ཀ་རིམ་བཞིན་དུ་སྐུ་གཤེགས། སྐུ་གཤེགས་ནོ་གཞུག་ནས་ཕྱི་ལོ་579ལོ་སྟག་རི་གཉན་གཟིགས་སྐུ་འཁྲུངས། ད་སྟག་རི་གཉན་གཟིགས་སྐུ་འཁྲུངས་དེ་དང་ཆུང་ནས་ར། བཙན་པོ་འདིའི་རིང་ང་ཀ་གི་འུ་ཆོའི་དཔེ་ཆ་ལ་ཀ་ན་བྲིས་ནོ་གི་བྲེ་ཕུལ་ཟངས་ཀྱི་འབྲུ་མར་ཚལ་ལ་འཇལ། ཚོང་ལས་དར་བར་གྱུར་ཟེར་ནི་རེད་ལ། འདི་ཁོའི་མཛད་རྗེས་ནང་གི་མཛད་རྗེས་གཙོ་བོ་གཅིག་རེད། ད་འུ་ཆོས་འདི་ན་བཤད་ཀྱི་ཚིག་གི་བཏང་ནོ་གི་དེ་རིང་གི་བརྗོད་བྱ་ནང་གི་བརྗོད་བྱ་དང་པོ་མོ། སྟག་རི་གཉན་གཟིགས་ཀྱི་མཛད་རྗེས་གཙོ་བོ་རེད། དེ་དང་ན་འདི་གི་བྲེ་ཕུལ་ཟངས་ཀྱི་འབྲུ་མར་ཚལ་ལ་འཇལ། ཚོང་ལས་དར་བར་གྱུར་ཟེར་ནི་རེད། འདི་ཁོའི་མཛད་རྗེས་གཅིག་ག་བརྩི་དགོས་ནོ། དོན་དམ་པའི་བཤད་སོང་འདི་སྟག་རི་གཉན་གཟིགས་སྐབས་ཀྱི་འུ་ཆོའི་མཛངས་མི་བདུན་གྱི་ནང་གི་ཁྲུང་བོར་ནང་ཚན། མོང་གི་བུ་ཞིག་བཟོ་ནས་ད། དེའི་མཛངས་པའི་ལས་རེད་དྲ། གང་ལྟར་ཀྱང་སྟག་རི་གཉན་གཟིགས་ཀྱི་སྐབས་ཀྱི་མཛད་རྗེས་ལ་བརྩིས་ནི་རེད། མཛད་རྗེས་བརྩི་གོ་ནི་སྐབས་སུ་ཁོའི་མཛད་རྗེས་འདི་ཆི་ག་བརྩིས་ནི་ཟེར་ན། ག་གི་བྲེ་ཕུལ་ཟངས་ཀྱི་འབྲུ་མར་ཚལ་ལ་འཇལ། སྒ་གཉིས་ཚོང་བྱས་ཐུན་གཉིས་ལ་ལུང་སྡེ་བུད་ཟེར་ནི་རེད། ཚིག་རྐང་ཟིག་ག་དེ་གཉིས་ཀ་ཞིག་འབྲི་ཐུབ་གི། ཚིག་རྐང་དང་པོ་འདི་ན་ཡོད་གི་མོ། བྲེ་ཕུལ། བྲེ་ཕུལ་ཟངས་ཀྱི་འབྲུ་མར་ཚལ་ལ་འཇལ། སྒ་གཉིས་ཚོང་བྱས་ཐུན་གཉིས་ལ་ལུང་སྡེ་བུད་ཟེར་ག། འདི་དག་འདི་ག་གི་སྟག་རི་གཉན་གཟིགས་སྐབས་ཀྱི་མཛད་རྗེས་དང་པོ་མོ་རེད། དེ་དང་ན་འུ་ཆོས་ཐོག་མར་ཚིག་རྐང་དང་པོ་མོ་འདི་དག་འདི་གོ་བ་ལེན་རྒྱུ་ཡིན། འདིའི་སྐབས་ཀྱི་བྲེ་ཕུལ་ཟངས་ཀྱི་འབྲུ་མར་ཚལ་ལ་འཇལ་ཟེར་གོ་ནོ་འདི་ཆི་ག་གོ་བ་བླངས་ནི་ཟེར་ན། ཐོག་མར་ཅི་སྟེ་རེད་ར། འདིའི་སྐབས་ཀྱི་ག་གི་ ཕུད་དང་གྲོའི་བརྩི་བཞག་འདི་འདི་ད་འུ་ཆོའི་འབྲུ་རིགས་ལྟ་བུ་རེད། འབྲུ་རིགས་ལྟ་བུ་དེ་ཁྱོར་བ་གསུམ་ར་ཕྱེད་ཀ་ཕུད་གཅིག་གཅིག་ཁྱོར་བ་ཟེར་ན་ཤེས་ག་ཁྱོར་བ་གསུམ་དང་ཕྱེད་ཀ་རེད་གོ། ཁྱོར་བ་གསུམ་དང་ཕྱེད་ཀ་ཕུད་གཅིག་གཅིག་ཕུད་དྲུག་བྲེ་གཅིག་གཅིག་ཕུད་དྲུག་ནི་བྲེ་གཅིག་བྲེ་20་ཐམ་པ་ཁལ་གཅིག་ལྟར་བརྩིས་ནི་རེད། ཁལ་གཅིག་ལྟར་བརྩིས་ནི་རེད། འདི་ཁའི་འདི་གི་བྲེ་དང་ཕུད་གཉིས་ཀ་ཡོང་ཕྱོགས་དེ་དོ་དེ་རེད། དེའི་འཕྲོ་གི་ད་བྲེ་དང་ཕུད་གཉིས་ཀ་མ་གཞི་གཙོ་བོ་འདིའི་སྐབས་བ་མཚོན་ནས་བརྗོད་རྒྱུ་ན་མ་གཞི་གཙོ་བོ་ཆི་ཟིག་ཚད་ཀྱི་སྐོར་ཟེར་ན་ཞིང་ལས་ཀྱི་ཐོན་རྫས་ཚད་ཀྱི་སྐོར་རེད། ཞིང་ལས་ཀྱི་ཐོན་རྫས་ནི་འབྲུ་རིགས་རེད་ལ། འབྲུ་རིགས་ཚད་ཀྱི་སྐོར་རེད། དེང་སང་རེད་ད་ཁོ་འབྲུ་རིགས་རྒྱ་མ་ཚད་ནི་རེད། དེའི་སྐབས་བ་འབྲུ་རིགས་རྒྱ་མ་ཚད་གི་མེད་གི། དེའི་སྐབས་ཀྱི་ཚད་གཞི་དེ་ཆི་ཟིག་ཟེར་ན་བོང་ཚད་ཚད་གི་ད་གི། བོང་ཚད་ཟེར་ན་ཤེས་ག་ད་བྲེ་ཟེར་ན་འུ་ཆོའི་རིག་རྒྱུ་ད་ད་བར་འུ་ཆོའི་ཕ་ཡུལ་ལ་སོང་ན་ར་ཁྱིམ་ཚང་ལ་ལ་ན་བྲེ་ཟེར་དེ་དང་ཆུང་འུ་ཆོའི་ཤིང་རྩི་རྩི་གི་འདྲ་འདྲ་ཞིག་ར་དེ་མོ་དེ་འཇོག་བྱེད་གོ་ནོ་ཤིང་གི་ལས་ནོ་གི་དབྱིབས་གི་ལ་ཀ་ག་སྐེད་དབྱིབས་གི་རྣམ་པ་ཅན་དེ་མོ་ཟིག་རིག་རྒྱུ་ཡོད་གི། ཕལ་ཆེར་རིག་འདྲ་དེ་རིག་ནི་རེད། དེ་རེད་དང་ད་འདིའི་སྐབས་ད་ད་ཅི་གོང་ནས་བཤད་པ་བཞིན་དུ་ཁུ་གི་འབྲུ་རིགས་ཚད་གཞི་ལ་ཀ་གི་ར་ལྗིད་ཚད་མ་ཚད་ལ་དེ་དང་ཆུང་བོང་ཚད་ཚད་ནི་རེད། བོང་ཚད་ཚད་གོ་ནི་སྐབས་སུ་ར་ད་ད་ཅི་གོང་ནས་བཤད་པ་བཞིན་དུ་ཀ་གི་གྲོ་ནས་ལ་སོགས་པ་ཁྱོར་བ་གསུམ་དང་ཕྱེད་ཀ་ནི་ཕུད་གཅིག་ཕུད་དྲུག་བྲེ་གཅིག་བྲེ་20་ཐམ་པ་ཁལ་གཅིག་ལྟར་བརྩིས་ནས་ཡོང་ནི་རེད། འདི་དག་འདི་བྲེ་དང་ཕུད་གཉིས་ཀ་ད་ཅི་གོང་ནས་བཤད་ཟིན་པ་བཞིན་དུ་མ་གཞི་གཙོ་བོ་ཞིང་ལས་ཀྱི་ཐོན་རྫས་ཚད་ཀྱི་སྐོར་དེ་རེད། དེའི་འཕྲོ་གི་ད་སྲང་རེད། སྲང་འདི་དག་འདི་སྐབས་ཐོག་དེ་མ་གཞི་གཙོ་བོ་ཆི་ཅི་ཡོང་ཟེར་ན་ཕྱུགས་ལས་ཀྱི་ཐོན་རྫས་ཚད་ཀྱི་སྐོར་རེད། ཕྱུགས་ལས་ཀྱི་ཐོན་རྫས་ཚད་ཀྱི་སྐོར། ཕྱུགས་ལས་ཀྱི་ཐོན་རྫས་ནི་དཔེ་འཇོག་རྒྱུ་ན་མར་དང་ཕྱུར་བ་ལྟ་བུ་རེད་ལ། མར་དང་ཕྱུར་བ་ལྟ་བུ་རེད། མར་དང་ཕྱུར་བ་འདི་དག་འདི་སྐབས་ཐོག་དེ་བོང་ཚད་མ་ཚད་ཟིག་འདིའི་སྐབས་བ་ལྗིད་ཚད་ཚད་ཟིག་ལྗིད་ཚད་ཚད་སྐོར་ད་ཁོ་ལྗིད་ཚད་ཀྱི་ལྗིད་ཚད་དེ་གཞི་འཛིན་གྱི་སྐོར་ཆི་ག་ཅི་དང་ཐ་ཟེར་ན་འདི་ན་དོན་ཚན་གཉིས་པ་ལ་ཀ་ན་ཡོད་གི། ཆི་ཟིག་རེད་ཟེར་ན། ནས་རྡོག་ཆེ་གཉིས། དེ་འཕྲོ་གི་འབྲིང་གཉིས། དེ་འཕྲོ་གི་ཆུང་གཉིས་རེད། ད་ནས་རྡོག་དྲུག་རེད། ནས་རྡོག་དྲུག་རེད་དྲ་ར་གང་ལྟར་ཀྱང་ར་ཆེ་དྲུག་ཡང་ན་འབྲིང་དྲུག་ཡང་ན་ཆུང་དྲུག་མ་ཡིན་ཟིག་སྡེབ་བཏང་ཟིག་ཆེ་ག་གི་ཆེ་འབྲིང་ཆུང་གསུམ་ཟེར་ནི་རེད་ལ། ཆེ་འབྲིང་ཆུང་གསུམ་ནི་ད་གི་ནས་རྡོག་འདི་དག་འདི་སྡེབ་དེ་དང་ཆུང་ཆེ་གཉིས་ཆུང་གཉིས། དེ་འཕྲོ་གི་འབྲིང་གཉིས་དྲུག་གི་ལྗིད་ཚད་འདི་དག་འདི་སོ་བ་གང་། སོ་བ་གཅིག་འདི་གཅིག་དེ་འཕྲོ་གི་སོ་བ་20་ཐམ་པ་ཞོ་གཅིག་རེད། ཞོ་10་ཐམ་པ་སྲང་གཅིག་རེད། དེ་གི་ལྗིད་ཚད་ལྟར་བརྩིས་ཡོང་ཟིག་དེ་དང་ན་ད་འདི་གི་སྲང་འདི་དག་འདི་མ་གཞི་གཙོ་བོ་ཕྱུགས་ལས་ཀྱི་ཐོན་རྫས་ཚད་ཀྱི་སྐོར་རེད། དེ་ར་མ་གཞི་གཙོ་བོ་ལྗིད་ཚད་ཚད་ནི་རེད་ར། ད་ལྗིད་ཚད་འདི་དག་འདི་ཚད་བྱ་འདི་གི་ཚད་གཞི་འཛིན་གྱི་སྐོར་གང་ལྟར་ཀྱང་ར་ཆེས་རྩ་བ་གི་ཆེས་ཐོག་མ་གི་ལྗིད་ཚད་ཀྱི་ཚད་གཞི་འཛིན་གྱི་སྐོར་ནས་རྡོག་དྲུག་བྱས་ནི་རེད། ཆེ་འབྲིང་ཆུང་གསུམ་གྱི་ནས་རྡོག་དྲུག་རེད་ལ། ནང་དུ་རྡོག་དུ་ཆེ་ནི་རེད། དེ་དང་ན་ད་འདི་གི་སྲང་འདི་དག་འདི་ག་གི་ཕྱུགས་ལས་ཀྱི་ཐོན་རྫས་ཚད་ཀྱི་སྐོར་ལྗིད་ཚད་ཚད་དང་ཟིག་དེ་རེད། དེ་འཕྲོ་གི་ད་འབྲུ་དང་མར་ལ་སོགས་པ་ཚད་ལ་འཇལ་བ་ཡིན་འདི་ཟེར་གོ་ནི་རེད་གོ། དེ་གཅིག་རེད། དེ་འཕྲོ་གི་ད་འདི་ན་ཚིག་རྐང་གཉིས་པ་མོ་རེད། ཚིག་རྐང་གཉིས་པ་གི་ལ་ཀ་གི་སྒ་གཉིས་མཚུངས་ཞེས་ཐུན་གཉིས་ལ་ལུང་སྡེབ་དུ་ཟེར་ཡོད་ཀ་ཨེ་རིག་ཐལ། སྒ་གཉིས་མཚུངས་ཞེས་ཐུན་གཉིས་ལ་ལུང་སྡེབ་ཟེར་གོ་ནོ་འདི་ཆི་གོ་བ་ལེན་ནི་ཟེར་ན། འདི་གི་ལ་ལུང་གཉིས་ཀ་ཐོག་མར་ལ་ལུང་གཉིས་ཀ་གོ་བ་ནོ། འདི་ཆི་ཟེར་གི་ཟེར་ན། ལ་ན་གནས་པའི་འབྲོག་པ་དང་ལུང་ན་གནས་པའི་རོང་བ་གཉིས་ཀ་མཚུངས་ཞེས་པ་རེད། མཚུངས་རྒྱབ་ནི་རེད་ལ། དེ་དང་ད་སྒ་གཉིས་ཟེར་གོ་ནོ་ར་ཁི་གི་དེ་འཕྲོ་གི་འདི་སྐབས་བ་འུ་ཆོས་དངུལ་ལོར་འགྲོ་རྒྱུག་བྱེད་ཀྱི་མེད། དངོས་པོ་ནི་དངོས་པོ་བརྗེ་བ་རེད། དེ་ཟེར་ན་གོ་གི། ད་བར་གྱི་ན་འུ་ཆོས་དངུལ་ལོར་འགྲོ་རྒྱུག་གོ་ནི་རེད་ལ། དེ་རེད་དྲ། དེ་སྐབས་འདུག་དེ་དངུལ་ལོར་འགྲོ་རྒྱུག་བྱེད་ཀྱི་མེད་གི། དངོས་པོ་དེ་དངོས་པོ་བརྗེ་བ་ར། དཔེ་འཇོག་རྒྱུ་ན་འབྲོག་པ་གི་ད་གི་མར་དང་ཕྱུར་བ་ལ་སོགས་པ་ཁྱེར་ཡོང་། དེ་འཕྲོ་གི་རོང་བ་གི་གྲོ་ནས་སྲན་གསུམ་ལ་སོགས་པ་ཁྱེར་ཡོང་ནི་རེད་ལ། དེ་ཡི་དེ་དང་ཆུང་གྲོ་འདི་གི་དངོས་པོ་ནས་དངོས་པོ་བརྗེ་བ་རེད། དེ་ན་ད་འདི་ནས་སྒ་གཉིས་ཟེར་གོ་ནོ། ག་གི་དངོས་པོ་བརྗེ་མཁན་བརྗེ་རེས་བྱེད་མཁན་ཕྱོགས་གཉིས་ཀ་མཚུངས་འགྲིག་སོང་བར་ད་ཁོ་གཉིས་ཀ་སྒ་བཏང་དར་མོ། རེད་ལ། ཨོ་ངས་དངོས་པོ་འདི་མོ་བྱིན་ན་ཁྱེད་དངོས་པོ་འདི་མོ་ཟིག་ཁུག་གི་ཟེར་ད་ཁོ་གཉིས་ཀ་ར་མཚུངས་འགྲིག་སོང་། མཚུངས་འགྲིག་སོང་བར་ད་ཁོ་ད་སྒ་གཉིས་ཟེར་གོ་ནོ་ད་ད་གི་དངོས་པོ་བརྗེ་རེས་བྱེད་མཁན་ཡང་ན་ཚོང་རྒྱག་མཁན་ཕན་ཚུན་གཉིས་ཀ་སྒ་བཏང་ནི་རེད། སྒ་གཉིས་ཀས་མཚུངས་ཤིག་ད་མཐུན་ཚོང་གི་ལ་ཀ་གི་ཁུ་གྲོས་མཐུན་བྱུང་བ་རེད། གྲོས་མཐུན་བྱུང་དེ་དང་ཁྱོང་ནས་ད་གི་རོང་འབྲོག་གཉིས་ཀྱི་ཞིང་ལས་ཀྱི་ཐོན་རྫས་དང་ཕྱུགས་ལས་ཀྱི་ཐོན་རྫས་དེ་དག་ད་ཚོང་རྒྱབ་ནས་ཟེར་དགོས་གི། དེ་དང་ན་ད་འདི་སྟག་རི་གཉན་གཟིགས་ཀྱི་མཛད་རྗེས་གཙོ་བོ་གཅིག་ག་བརྩི་དགོས་དོན་ཆི་ཟེར་ཟེར་ན། འདིའི་ཡན་ཆད་ལ་བྲེ་དང་ཕུད་སྲང་ལ་སོགས་པ་མེད་སོང་ནི་རེད་ཟེར་ན་མེད་སོང་ནི་མ་རེད། འདི་གི་བཙན་པོ་སྐུ་གོང་མ་དག་གི་རིང་ང་ཡོད་ཅོ་ཡོད་གི། ཡོད་ཅོ་ཡོད་གི་ར། བཙན་པོ་གདུང་རྒྱུད་ཀྱི་དབང་བསྒྱུར་བའི་མངའ་ཁོངས་ཀྱི་བྲེ་དང་སྲང་ཕུད་ཀྱི་ཚད་ཐིག་མི་གཅིག་གི། དེ་ཟེར་ན་གོ་ག་ས་ཆ་ས་ཆ་གི་ས་ཆ་འདི་གི་བྲེ་གི་ཕུད་གི་ཆེ་འདི་གི་བྲེ་དང་ཕུད་གི་ཆེ་ཆུང་། ཡང་ན་ས་ཆ་འདི་གི་བྲེ་དང་ཕུད་གི་ཆེ་ཆུང་། ཡང་ན་ས་ཆ་གཞན་ཞིག་གི་སྲང་གི་ལྗིད་མཉམ། ཡང་ན་ས་ཆ་འདི་གི་སྲང་གི་ལྗིད་མཉམ་དེ་དག་ཏུ་མི་གཅིག་གི། གཅིག་གྱུར་ཡིན་མེད་གི། དེས་ན་ད་འདི་གི་སྟག་རི་གཉན་གཟིགས་ཀྱི་སྐབས་བ་བཙན་པོ་གདུང་རྒྱུད་ཁུ་གི་དབང་བསྒྱུར་ཟིན་པའི་མངའ་ཁོངས་དེ་གི་བྲེ་དང་ཕུད་སྲང་ལ་སོགས་པ་གི་ཚད་གཞི་འདི་དག་འདི་གཅིག་གྱུར་བཏང་ནི་རེད། གཅིག་གྱུར་བཏང་ན་ཚོང་ལས་ཕྱོགས་ཕན་ཐོགས་རྒྱུ་རེད་ལ། ད་ས་ཆ་གང་ང་སོང་ནས་ཚོང་རྒྱབ་པའི་སྟེང་ནས་ར་དྲང་བདེན་ཡོང་རྒྱུ་རེད། བདེན་ལུགས་ཡོང་རྒྱུ་རེད་མོ། དེ་རེད་ལ། དེ་བྱས་རྗེས་གཙོ་བོ་ཞིག་རེད། འདི་གི་བྲེ་དང་ཕུལ་སྲང་གི་ཚད་གཞི་གཅིག་གྱུར་བྱས། དེ་དང་འབྲེལ་ཏེ་ད་ཁྱོད་བོ་ཚིག་རྐང་གཉིས་པ་ནང་གི་སྒ་གཉིས་ཚོང་བྱས་ཐུད་གཉིས་ལ་ལུང་བསྡེབས་ཟེར་གོ་ནོ་འདི་ནས་ད་སྔོན་མ་ར་རོང་འབྲོག་གི་ས་ཆ་ནས་རོང་བ་དང་འབྲོག་པ་གི་ཞིང་ལས་དང་ཕྱུགས་ལས་ཀྱི་ཐོན་རྫས་མྱི་གཅིག་རེ་གཉིས་རེ་གི་བྱེ་བྲག་ནས་དངོས་པོ་ཕན་ཚུན་བརྗེ་རེས་བྱེད་རྒྱུ་གི་སྲོལ་དེ་ཡོད་གི་ཟེར་ན་ཡོད་གི་ར། འདིའི་སྐབས་བ་ཐད་ཀར་གི་བསམ་གཟས་དམིགས་ཏེ་ད་ཁྱོད་བོ་རོང་འབྲོག་གི་ས་མཚམས་ནས་ཚོང་ར་བཙུགས་པ་རེད། ཚོང་ར་བཙུགས་པ་ཟེར་ན་ཤེས་ག་ཚོང་ར་བཙུགས་ཏེ་ད་ཁྱོད་བོ་ད་དེ་གི་ཞིང་ལས་ཀྱི་ཐོན་རྫས་ར་ཕྱུགས་ལས་ཀྱི་ཐོན་རྫས་དེ་དག་དེ་ཕན་ཚུན་བརྗེ་རེས་བྱེད་པ་ལ་མཐུན་རྐྱེན་ལེགས་པོ་བསྒྲུབས་ནི་རེད་མོ། རེད་ལ། མཐུན་རྐྱེན་ལེགས་པོ་བསྒྲུབས་པ་རེད། གཅིག་ནས་བྲེ་དང་ཕུལ་སྲང་གི་ཚད་གཞི་གཅིག་གྱུར་བྱས་པ་དང་། གཉིས་ནས་རོང་འབྲོག་གི་ས་མཚམས་ནས་ཚོང་ར་བཙུགས་ཏེ་ཚོང་ལས་སྤེལ་བ་ལ་མཐུན་རྐྱེན་ལེགས་པོ་བསྒྲུབས་ཏེ། སྟག་རི་གཉན་གཟིགས་ཀྱི་སྐབས་བ་ད་ཚོང་ལས་ནི་ཆེས་ཆེར་དར། ད་འདིར་མ་གཞི་གཙོ་བོ་བལྟས་ས་དེ་འཇོག་བྱེད་ལས་འོང་ནི་རེད། རྒྱལ་པོ་སྐུ་གོང་མ་དག་གི་རིང་ང་བལྟས་ན་ཚོང་ལས་ནི་བཙན་པོ་འདིའི་རིང་ང་ཆེས་ཆེར་དར་སོང་ནི་ཟེར་ནི་རེད་ལ། འོ་འདི་དག་བལྟས་ནི་རྒྱུ་མཚན་གྱིས་ད་འདི་མཛད་རྗེས་གཙོ་བོ་གཅིག་ག་བརྩི་དགོས་ནི་རེད། དེ་འཕྲོ་གི་ཀ་གི་མཛད་རྗེས་གཉིས་པ་མོ། ཡར་ཀླུང་གི་རྒྱལ་ཕྲན་ཁག་གཅིག་སྡུད་མཛད་པ་རེད། གཅིག་སྡུད་མཛད་པའི་འགོ་བཙུགས་པ་རེད་གོ། འགོ་བཙུགས་པ་ཟེར་གོ་ནོ་འདི་ད་སྔ་ན་འུ་ཆོས་ཡར་ཀླུང་གི་ས་ཆ་ན་ཚོ་ཁག་དང་རྒྱལ་ཕྲན་མང་པོ་ཡོད་པ་རེད། དེ་ཡིན་རུང་གི་ལོ་རྒྱུས་གོ་རིམ་གི་ཁྲོད་ནས་རྒྱལ་ཕྲན་དང་རྒྱལ་ཕྲན་ནམ་ཡང་ན་ཚོ་ཁག་ཚོ་ཁག་གི་གཅིག་གཅིག་དབང་དུ་བསྒྱུར། ཡང་ན་གཅིག་གཅིག་མངའ་འོག་བ་བསྡུས་ཡོང་དེ་ད་ཁྱོད་བོ་ད་ཇེ་ཉུང་སྔ་ན་མང་ནི་རེད། གཞུག་ནས་ཇེ་ཉུང་ཇེ་ཉུང་བ་སོང་། འདི་གི་སྟག་རི་གཉན་གཟིགས་སྐབས་བ་ཐོན་རེད་ད་གོ། བཙན་པོ་གདུང་རྒྱུད་ཀྱིས་དབང་བསྒྱུར་བཞིན་པའི་རྒྱལ་ཕྲན་དེ་དང་དེའི་འཕྲོ་གི་རྒྱལ་ཕྲན་གཞན་པ་གཉིས་ཡོད་གི། སྤྱི་བསྡོམས་པས་རྒྱལ་ཕྲན་གསུམ་ཡོད་གི། བཙན་པོ་གདུང་རྒྱུད་ཀྱིས་དབང་བསྒྱུར་གོ་ནོ་གི་རྒྱལ་ཕྲན་གཉིས་ཀྱིས་རྒྱལ་ཕྲན་གཞན་པ་གཉིས་ཀ་དབང་བསྡུས་ཏེ་ད་ཁྱོད་བོ་ནས་ཡར་ཀླུང་གི་ཡུལ་གྲུ་ཧྲིལ་བོ་གཅིག་གྱུར་བྱས་པ་རེད། གཅིག་གྱུར་བྱས་པ་རེད། ད་སྐད་ཆ་བཤད་ཕྱོགས་གཞན་པ་ཟིག་ཡོང་ན་སྐབས་ཐོག་ཏུ་ནམ་གི་བཟུང་སྟེ་ད་ཁྱོད་བོ་བཙན་པོ་གདུང་རྒྱུད་འདི་གིས་དབང་བསྒྱུར་གོ་ནོ་གི་ས་ཆ་ནི་གང་ངོས་འཛིན་དགོས་ཟེར་ན་ཡར་ཀླུང་གི་ཡུལ་གྲུ་ཡོངས་རྫོགས་པོ་ད་ཁོ་བཙན་པོ་གདུང་རྒྱུད་ཀྱི་ལག་འོག་ལོག་ནི་རེད་ལ། ཆབ་འོག་ཏུ་བསྒྱུར་བ་རེད་མོ། མངའ་འོག་བསྡུས་བཏང་ནི་རེད་མོ། འོ་དེ་དེ་རེད། དེ་འདི་གི་མཛད་རྗེས་གཉིས་པ་མོ་རེད། འདི་མན་ཆད་ལ་སོང་ན་སློབ་ཚན་གསུམ་པ་རེད། གསུམ་པ་འདི་གི་ག་ཡིན་ཐལ། གནའ་རབས་མགུར་གླུ་རེད། གནའ་རབས་མགུར་གླུ་གི་ལོ་རྒྱུས་རྒྱབ་ལྗོངས་ཀྱི་སྐབས་ན། འདི་གི་སྟག་རི་གཉན་གཟིགས་ཀྱིས་ཡར་ཀླུང་གི་རྒྱལ་ཕྲན་ཁག་གཅིག་སྡུད་མཛད་པའི་འགོ་ཚུགས་ཏེ། གནམ་རི་སྲོང་བཙན་གྱིས་ཡར་ཀླུང་གི་རྒྱལ་ཕྲན་ཁག་གཅིག་སྡུད་མཛད་པ་དང་། ཡང་ན་ཡོངས་སུ་གཅིག་སྡུད་མཛད་པའི་ལོ་རྒྱུས་རྒྱབ་ལྗོངས་དེ་མ་རེད་གི། དོན་ཚན་གཉིས་པ་གི་སྐབས་ན་མགུར་གི་ལོ་རྒྱུས་རྒྱབ་ལྗོངས་ནི་རེད། ལོ་རྒྱུས་རྒྱབ་ལྗོངས་ནི་རྒྱུ་མཚན་གྱིས་ངེས་པར་དུ་དེའི་སྐབས་ལོ་རྒྱུས་རྒྱབ་ལྗོངས་སྐབས་ནས་འདི་གི་དོན་ཚན་གསུམ་པ། འདི་གི་གནའ་རབས་མགུར་གླུ་རེད་གོ། གནའ་རབས་མགུར་གླུའི་སྐབས་ནས་མགུར་གླུ་དང་འབྲེལ་བའི་ལོ་རྒྱུས་རྒྱབ་ལྗོངས་དེ་བཤད་དགོས་དང་ནི་རེད་ལ། བཤད་དགོས་དང་ན་འདི་འུ་ཆོས་སློབ་དེའི་སྐབས་ནས་ད་བཤད་རྒྱུ་ཡོད། དེ་རེད། དེ་ནས་ད་མར་ཤོག་མར་ཤོག་ར་འདི་ནས་སྤྱི་ལོ་601་གི་ལོ་གནམ་རི་སྲོང་བཙན་སྐུ་འཁྲུངས་པ་རེད་ལ། གནམ་རི་སྲོང་བཙན་སྐུ་འཁྲུངས་ནས་བོད་ཀྱི་རྒྱལ་ཕྲན་ཁག་གཅིག་སྡུད་མཛད་པའི་འགོ་ཚུགས། དེ་འཕྲོ་གི་གནམ་རི་སྲོང་བཙན་འདིའི་རིང་ང་ཁོ་གི་མཛད་རྗེས་གི་ལ་ཀ་གི་མ་གཞི་གཙོ་བོ་རྒྱ་ནག་ག་མཚོན་ནས་བརྗོད་རྒྱུ་ན། ད་ཅི་གོང་མ་ཡིན་རི་ཐ་ཀོ་རྒྱ་གར་ར་འབྲེལ་འདྲིས་དེ་ད་ཁྱོད་བོ་ཆོས་ལུགས་ཚུར་ར་བོད་ལ་དྲངས་པ་དང་། དེ་འཕྲོ་གི་སྨན་གི་སྐོར་ཚུར་ར་བོད་ལ་དྲངས་པ་རེད་ལ། རྒྱལ་པོ་འདིའི་རིང་ང་མཚོན་རྒྱུ་ན་འདི་གི་མི་རིགས་གཞན་ཟིག་ག་འབྲེལ་འདྲིས་ནོ་གང་རེད་ཟེར་ན་རྒྱ་ནག་རེད། རྒྱ་ནག་ནས་སྨན་རྩིས་བོད་དུ་དར་བར་གྱུར། སྤྱི་ལོ་617་གི་ལོ་སྲོང་བཙན་སྒམ་པོ་སྐུ་འཁྲུངས་པ་རེད། སྲོང་བཙན་སྒམ་པོ་སྐུ་འཁྲུངས་དེ་ད་ཁྱོད་བོ་ད་སྲོང་བཙན་སྒམ་པོ་གི་མཛད་རྗེས་གི་ལ་ཀ་གི་མཐའ་བཞི་དབང་དུ་བསྡུས་པ། དེ་འཕྲོ་གི་ཕྱིའི་རྒྱལ་ཁབ་ཁག་ཟིག་ག་ཕྱི་འབྲེལ་གྱི་འབྲེལ་བ་ཚུགས་པ། ཡི་གེ་གསར་བཟོ་མཛད་པ། དེ་ལ་སོགས་མཛད་རྗེས་མང་ང་བཟོ་ནི་རེད་ལ། དེ་དག་དེར་དེ་ནང་གི་ར་གཙོ་བོ་ད་མ་གཞི་གཙོ་བོ་འདི་གི་633་གི་ལོ་ནས་མ་གི་བཟུང་སྟེ་ད་ཁྱོད་བོ་ནས་བཙན་པོ་གི་མཐའ་བཞི་དབང་དུ་བསྡུས་པའི་འགོ་བརྩམས། འགོ་བརྩམས་ཏེ་ད་ཁྱོད་བོ་ད་སུམ་པ་ཨ་ཞ་ཞང་ཞུང་ལ་སོགས་པ་ད་འདི་གི་བཙན་པོ་གདུང་རྒྱུད་ཀྱིས་དབང་བསྒྱུར་ཟིན་པའི་རྒྱལ་ཁབ་དེའི་གི་མཐའ་སྐོར་གི་ས་ཆ་མང་ང་ཟིག་དབང་དུ་བསྡུས་ཡོང་ནི་ཡིན་ཐ་མོ། དེ་དང་དེ་བཞིན་གི་འུ་ཆོས་སྔ་མ་གོ་བ་ལེན་སྟངས་གི་ལ་ཀ་གི་ར་སུམ་པ་དང་ཨ་ཞ་ཡང་ན་ཞང་ཞུང་ལ་སོགས་པ་དབང་དུ་བསྡུས་ཡོང་ན་ར་ས་ཆ་དེ་རིགས་གི་མྱིང་ང་བོད་བོད་ཟེར་བཏགས་ཡོང་ནི་རེད་ལ། འོ་དེ་དག་དེ་རེད། དེ་གཅིག་རེད། དེ་འཕྲོ་གི་ད་འདི་ནས་རྒྱལ་ས་ལྷ་སར་སྤོས་པ་རེད། རྒྱལ་ས་ལྷ་སར་སྤོ་དགོས་ནོ་དགོས་པ་ར་མ་གཞི་གཙོ་བོ་ཆི་ཟིག་ཟེར་ན། སྔོན་མ་རེད་ད་ཀོ་བཙན་པོ་གདུང་རྒྱུད་ཀྱིས་དབང་བསྒྱུར་བའི་མངའ་ཁོངས་དེ་དག་དེ་གང་ན་ཡོད་གི་ཟེར་ན་ཡར་ཀླུང་གི་ཡུལ་གྲུ་བཙན་པོ་རེད། རྒྱལ་ས་ར་དེ་ན་བཏང་ནི་རེད་ལ། འཕྲོ་གི་བཙན་པོ་གདུང་རྒྱུད་འདི་གི་མཐའ་བཞི་དབང་དུ་བསྡུས་ཡོང་ནི་ར་མངའ་ཁོངས་རྒྱ་ཇེ་ཆེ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 ་བསྐྱེད་པ་རེད། ཇེ་ཆེར་བསྐྱེད་པ་རེད། ཇེ་ཆེར་བསྐྱེད་ནོ་རྒྱུ་མཚན་གི་མངའ་ཁོངས་ཇེ་ཆེ་བ་སོང་ནི་རེད། ས་ད་གི་རྒྱལ་ས་ད་འོང་ཟོ་ར་ཡར་ཀླུང་གི་ཡར་ཀླུང་ནས་བསྐྱུར་བཏང་ན། འདི་གི་བཙན་པོ་གདུང་རྒྱུད་ཀྱི་སྲིད་སྤེལ་བ་ལ་འདི་གི་སྟབས་མི་བདེ་བའི་ཆ་ངེས་ཅན་རེ་བྱུང་གི་ཡོད་དང་ནི་རེད། དེ་ནི་རྒྱུ་མཚན་གི་རྒྱལ་ས་ར་ཆབ་སྲིད་ཀྱི་དགོས་མཁོ་དབང་གི་གང་གནས་སྤོར་བ་རེད་ཟེར་ན་ལྷ་སར་གནས་སྤོར་བ་རེད། ད་འུ་ཆོས་ད་བར་གི་གོ་ཁ་རྩ་མོ་ལས་བྱུང་བཤད་ལ་སོང་ན། ད་བཙན་པོ་གདུང་རྒྱུད་ཀྱིས་དབང་བསྒྱུར་བཞིན་པའི་ཡུལ་གྲུ་ཧྲིལ་བོ་གི་སྐྱིད་ཚལ་ལ་རྒྱལ་ས་ནར་བཏང་ནི་རེད། དེ་དང་ན་སྲིད་སྤེལ་བ་དང་ཕོ་ཉ་གཏོང་བ་ལ་སོགས་པ་ཐབས་གང་དང་འདི་གི་ལམ་གང་དང་གང་གི་ལ་ཀ་ཕྱོགས་གང་དང་གང་གི་ལ་ཀ་སོང་བར་ད་གོ་ར་ད་ཐག་ཇེ་ཉེ་བ་སོང་ནི་རེད་མོ། ཇི་ཙེ་ནི་འདི་ད་ཐང་ཆུང་ནས་ཕྱོགས་བཞི་ལ་སྲིད་སྤེལ་བ་རེད་ལ། ཕྱོགས་ཐམས་ཅད་ལ་སྲིད་སྤེལ་བ་རེད། དེ་དག་གི་དེ་ཞིག་རེད། དེ་ནས་མ་གང་བཟོ་དང་དང་ཁྱོང་ད་ལྷ་ས་ནི་ཆབ་སྲིད་དང་དཔལ་འབྱོར་རིག་གནས་ལ་སོགས་པ་གི་ལྟེ་བར་གྱུར། དེ་གཞུག་ནས་ཐོན་མི་སམ་བྷོ་ཊ་རྒྱ་གར་ར་སློབ་གཉེར་ར་མངགས། ཕྱིར་ར་འོང་དེ་དང་ཁྱོང་ནས་ད་ལྟ་འུ་ཆོས་བཀོལ་སྤྱོད་བྱེད་བཞིན་པའི་བོད་ཡིག་འདི་དག་འདི་གསར་བཟོ་མཛད་པ་ཡིན། འདི་ར་འདི་གི་རྒྱལ་པོ་སྲོང་བཙན་སྒམ་པོ་གི་མཛད་རྗེས་ནང་གི་མཛད་རྗེས་གཙོ་བོ་གཅིག་རེད་ལ། དེ་ཡན་ཆད་ཀྱི་མཛད་རྗེས་ནང་གི་ད་གང་ཡིན་ཟེར་ན། འདི་གི་ཀོང་ཇོ་གཉིས་ཚུར་ར་བོད་ལ་གདན་དྲངས་པ་རེད། སྤྱི་ལོ་639གི་ལོ་བལ་བཟའ་ཚུར་ར་བོད་ལ་གདན་དྲངས་པ་རེད། སྲོང་བཙན་སྒམ་པོ་གི་བཙུན་མོར་བརྩིས་པ་ཡིན་ནི་ཐ་མོ། སྤྱི་ལོ་641གི་ལོ་རྒྱ་བཟའ་ཀོང་ཇོ་ཚུར་ར་བོད་ལ་བསུས་ནི་རེད་ལ། བསུས་ཏེ་དང་ཁྱོང་སྲོང་བཙན་སྒམ་པོ་གི་བཙུན་མོར་གདན་དྲངས་པ་རེད། འདིའི་སྐོར་ནས་མ་གཞི་གཙོ་བོ་ད་གི་ཀོང་ཇོ་འདི་གཉིས་ཀ་ཚུར་ར་བོད་ལ་གདན་འདྲེན་རྒྱུ་གི་སྲིད་ཀ་དམིགས་ཡུལ་གི་ལ་ཀ་གི་ཆེས་ཐོག་མར་གདན་དྲངས་ནོ་གི་སྤྱི་ལོ་639གི་ལོ་གདན་དྲངས་ནོ་གི་བལ་བཟའ་ཁྲི་བཙུན་ལྟ་བུ་མཚོན་རྒྱུ་གྱི་ན། འདིའི་སྐབས་ཀྱི་མ་གཞི་གཙོ་བོ་དམིགས་ཡུལ་གཙོ་བོ་ལ་ཀ་གི་ཆོས་ཕྱོགས་རེད། སྲིད་ཕྱོགས་ཀྱི་ཁུ་གི་དགོས་མཁོ་རེ་ཡོད་ཅོ་ཡོད་ཀྱི་རེད་ཟེར་ན་ར། མ་གཞི་ཡོད་ཀྱི་རེད། ཡོད་ཀྱི་རེད་དྲ་ར། མ་གཞི་གཙོ་བོ་དམིགས་རྒྱུ་གང་དམིགས་བཏང་ཟེར་ན་ཆོས་ཕྱོགས་རེད། ཆོས་ནང་འདྲེན་བྱེད་པ་ཟེར་གོ་ནི་རེད་ལ། སྲོང་བཙན་སྒམ་པོ་སྐབས་ན་མ་གི་བཟུང་དེ་དང་ཁྱོང་ནས་སངས་རྒྱས་ཆོས་ལུགས་དེ་དག་དེ་འུ་ཆོ་བོད་ནས་ཕྱོགས་ཡོངས་ནས་དར་རྒྱུ་འགོ་བརྩམས་ནི་རེད་ལ། འགོ་དར་རྒྱུ་འགོ་བརྩམས་ནི་རེད། དེ་ན་ད་བལ་བཟའ་ཁྲི་བཙུན་འདི་ཚུར་ར་བོད་ལ་གདན་དྲངས་པ་དང་དེ་དང་དེ་འབྲེལ་ནས་རྒྱ་གར་དང་བལ་ཡུལ་ནས་ཆོས་གདན་འདྲེན་པ། དེ་ར་མ་གཞི་གཙོ་བོ་ཆི་ཟེར་ཟེར་ན་འུ་ཆོ་བོད་ལ་དར་ནོ་གི་སངས་རྒྱས་ཆོས་ལུགས་ཀྱི་ཀ་གི་ལྷ་རི་རྟེན་བཞེངས་སྐོར་རེད། ད་ཐང་ཀ་བཞེངས་པ་འབག་བཞེངས་པ་སྐོར་ཟེར་གོ་ནི་རེད་ལ། འདི་དག་གི་མ་གཞི་གཙོ་བོ་བྱས་རྗེས་གང་ནས་བྱུང་ནི་རེད་ཟེར་ན། བལ་བཟའ་ཁྲི་བཙུན་ཚུར་ར་བོད་ལ་གདན་དྲངས་པ་དང་བལ་པོ་དང་ཕྱི་འབྲེལ་གྱི་འབྲེལ་བ་བཟུང་བ་དེ་ལ་བརྟེན་ཏེ་དང་ཁྱོང་ནས་བོད་ནས་སངས་རྒྱས་ཆོས་ལུགས་དར་ཞོག་པ་རམ་འདེགས་ཀྱི་ནུས་པ་ཆི་ཟིག་ཐོན་བཏང་ནི་རེད་ཟེར་ན། བལ་པོ་གི་གཞོགས་འདེགས་དང་ཡང་ན་རམ་འདེགས་ཀྱི་ནུས་པ་ཆི་ཟིག་ཐོན་པ་རེད་ཟེར་ན། ལྷ་རི་རྟེན་བཞེངས་སྐོར་རེད། ད་འུ་ཆོ་བོད་ལ་དར་བ་ནོ་གི་ད་བར་ཐང་ཀ་བཞེངས་པ་འབག་བཞེངས་པ་ལ་སོགས་པ་གི་འདི་གི་ལག་རྩལ་འདི་རིགས་ཡོངས་རྫོགས་པོ་ཆོས་ལུགས་ནི་རྒྱ་གར་ནས་དར་བ་རེད། འདི་གི་ལག་རྩལ་སྐོར་གང་ནས་དར་ཡོང་ནི་རེད་ཟེར་ན། འདི་གི་བལ་པོ་ནས་དར་ཡོང་ནི་རེད། བལ་པོ་གི་ལྷ་བཞེངས་ཕྱོགས་ར་ཡང་ན་འབག་བཞེངས་ཕྱོགས་སོགས་ནི་རེད་ལ། དེ་གི་ལག་རྩལ་དེ་དག་དེ་རེད། དེ་འདི་དེ་འབྲེལ་བ་དང་ནི་རེད། དེ་འཕྲོ་གི་ད་ག་རེ་བྱས་ནས། སྤྱི་ལོ་641གི་ལོ་ཚུར་ར་བོད་ལ་གདན་དྲངས་ནོ་གི་རྒྱ་བཟའ་ཀོང་ཇོ་ལྟ་བུ་མཚོན་ད་ཁོ་ད་འདི་གི་ཆོས་ལུགས་ཀྱི་ཕན་ཆད་ཀྱི་དང་སྲིད་ཀྱི་དགོས་མཁོ་ཀ་ཐོག་ཀ་གཙོ་བོར་བརྩིས་བཏང་ནི་ཡིན་གྱི་རེད། ཆོས་ལུགས་ར་གདན་དྲངས་ཟིག་ཀ་གི་ཀོང་ཇོ་གཉིས་ཀ་ཚུར་ར་བོད་ལ་གདན་དྲངས་དགོས་ད་ཁོ་ཚུར་ར་སངས་རྒྱས་ཆོས་ལུགས་བོད་ལ་དར་རྒྱུ་བོད་ལ་ཀ་རོགས་སྐྱོར་གྱི་ནུས་པ་ཐོན། དེ་ཡན་ཆད་ཀྱི་ཀོང་ཇོ་གཉིས་ཀ་ཚུར་ར་འོང་དེ་དང་ཁྱོང་ནས་ར་ཇོ་ཤཱཀ་གཉིས་ཀ་གདན་དྲངས་ནི་རེད་མོ། རེད་ལ། ཇོ་ཤཱཀ་གཉིས་ཀ་གདན་དྲངས་པར་མ་ཟད་ལ་གཙུག་ལག་ཁང་གཉིས་ཀ་བཞེངས་ནི་རེད་མོ། རེད་ལ། ར་ས་འཕྲུལ་སྣང་གི་གཙུག་ལག་ཁང་དང་རྒྱ་སྟག་ར་མོ་ཆེ་གི་གཙུག་ལག་ཁང་གཉིས་ཀ་ཁི་གཉིས་ཀ་ཀོང་ཇོ་གཉིས་ཀས་བཞེངས་ནི་རེད་ལ། འོ་དེ་དག་དེ་རེད། དེ་ཡི་དེ་དང་ཁྱོང་ནས་རེད་ར། དེ་ཆོས་ལུགས་ཀྱི་ལ་ཀ་ནུས་པ་ཐོན་ཟིག་ནུས་པ་ཐོན་ཟིག་ར། རྒྱ་བཟའ་ཀོང་ཇོ་བོད་ལ་གདན་དྲངས་ནི་འདུག་འདི་ཆོས་ལུགས་ཀྱི་ལ་ཀ་གི་ནུས་པ་ཆེན་པོ་ཐོན་ཡོད་པར་མ་ཟད། དེ་ལས་ལྷག་པར་ནུས་པ་ཆེན་པོ་ཞིག་ཐོན་ཡོད་པ་འདི་ད་གང་རེད་ཟེར་ན་སྲིད་ཀྱི་ཕྱོགས་ཀྱི་རེད། སྲིད་ཀྱི་ཕྱོགས་ཀྱི། ད་ད་ཅི་གོང་ནས་བཤད་དང་ཐལ། འུ་ཆོས་གཉའ་ཁྲི་བཙན་པོའི་སྐབས་བཙན་པོ་གདུང་རྒྱུད་ཀྱི་དབང་བསྒྱུར་བའི་མངའ་ཁོངས་དེ་དག་དེ་ཡར་ཀླུང་ཁམས་བཙན་པོ་ན་གི། དེ་ནས་མར་ར་རྒྱ་སྐྱེད་ཀྱི་སྐྱེད་ཀྱི་ཡོང་དེ་དང་ཁྱོང་མངའ་ཁོངས་ཇེ་ཆེ་ཇེ་ཆེ་སོང་ནི་རེད། ཇེ་ཆེ་ཇེ་ཆེ་སོང་གི་སོང་གི་ད་གང་ང་ཐུག་སོང་ནི་རེད་ཟེར་ན། ཁྱིམ་མཚེས་རྒྱལ་ཁབ་ཟིག་ག་ཐུག་སོང་ནི་རེད། ཁྱིམ་མཚེས་རྒྱལ་ཁབ་དེ་གང་རེད་ཟེར་ན་ཐང་རྒྱལ་རབས་རེད། ཐང་རྒྱལ་རབས་ཐུག་སོང་བར་ད་ཁོ་ད་ཁྱིམ་མཚེས་རྒྱལ་ཁབ་དེ་ཐུག་སོང་ནི་རེད། མངའ་ཁོངས་རྒྱ་སྐྱེད་ཀྱི་སྐྱེད་ཀྱི་འོང་ནས་མི་རིགས་གཞན་པ་གི་འདི་གི་ཁྱིམ་མཚེས་རྒྱལ་ཁབ་དེ་ཐུག་སོང་ནི་རེད་ལ། ཐུག་སོང་ནོ་རྒྱུ་མཚན་གི་ད་ཁྱིམ་མཚེས་རྒྱལ་ཁབ་གི་གྱུར་སོང་ན་དེ་གི་བར་གི་ཀ་གི་མངའ་ཁོངས་གི་ས་རྩོད་རྒྱུ་གི་ལ་ཀ་གི་དུས་རྒྱུན་དུ་འཁྲུག་པ་བྱུང་གི་འདུག་ནི་རེད། མི་འགྲིག་རྒྱུ་ཟེར་གོ་ནི་རེད་ལ། མི་འགྲིག་རྒྱུ་དེ་བྱུང་གི་འདུག་ནི། བྱུང་གི་འདུག་ནི་རྒྱུ་མཚན་གི་སྲོང་བཙན་སྒམ་པོའི་སྐབས་འདི་གི་རྒྱ་བཟའ་ཀོང་ཇོ་དེ་ཁབ་ཏུ་བཞེས་པ་ར་ཕྱོགས་ངེས་ཅན་ཟིག་ནས་བཤད་སོང་ན། རྒྱལ་ཁབ་གཉིས་ཀྱི་བར་གི་དམག་འཁྲུག་མེད་པའམ་ཡང་ན་རྒྱལ་ཁབ་གཉིས་ཀྱི་བར་ཞི་མཐུན་ཡོང་རྒྱུ། ཡང་ན་ཞོད་འཇགས་ཡོང་རྒྱུ་ཟེར་གོ་ནི་རེད་ལ། དེ་གི་དགོས་མཁོ་དེ་དམིགས་ཏེ་དང་ཁྱོང་ནས་འདི་གི་བོད་བཙན་པོའི་རྒྱལ་ཁབ་དང་ཐང་རྒྱལ་རབས་གཉིས་ཀྱི་བར་གཉེན་སྒྲིག་གི་འབྲེལ་བ་བཟུང་བ་དེ་དག་དེ་སྲིད་ཀྱི་ཆ་ནས་དགོས་མཁོ་ཆེ་ཟིག་ག་བརྩིས་ཏེ་དང་ཁྱོང་ནས་རེད། ཚུར་ར་གདན་དྲངས་ནོ་དེ་རེད། ད་སྔོན་མ་རེད་ད་ཀོ་འདི་གི་ཐང་དང་བོད་བཙན་པོའི་རྒྱལ་ཁབ་གཉིས་ཀྱི་བར་དཔེ་འཇོག་རྒྱུ་ན་མཛའ་མཐུན་ཟེར་ན་ར་རེད། དེ་འཕྲོ་བར་གི་མཐའ་མཚམས་རྩོད་པ་དང་ཡང་ན་ཡུལ་མཚམས་རྩོད་པ་གི་ལ་ཀ་གི་ར་དེ་མོ་ཆེན་པོ་ཡོད་ནོ་མ་རེད། མེད་ནོ་རྒྱུ་མཚན་ཆི་ཟིག་ཟེར་ན་བཙན་པོ་གདུང་རྒྱུད་ཀྱི་དབང་བསྒྱུར་བའི་ས་མངའ་ཁོངས་དེ་དག་དེ་ཡར་ཡར་སྟོད་ཤུགས་ཟིག་ནོ་ནི་རེད་ལ། ཐང་འདྲེས་མི་སོང་ནི་རེད་ལ། མར་ར་ང་མར་ར་རྒྱ་སྐྱེད་ཀྱི་སྐྱེད་ཀྱི་སྐྱེད་ཀྱི་འོང་དེ་དང་ཁྱོང་ཐང་འདྲེས་སོང་ནི། ཐང་འདྲེས་སོང་ད་ཀོ་ད་མཚམས་མཚམས་མ་མི་འགྲིག་རྒྱུ་བྱུང་ནོ་ཁོ་ཐག་རེད། རྩྭ་ས་རྩོད་པ་དང་འདི་རྩྭ་ས་རྩོད་པ་མ་རེད། ཡུལ་མཚམས་རྩོད་པ། ཡང་ན་མཐའ་མཚམས་རྩོད་པ་ཟེར་གོ་ནི་རེད་ལ། དེ་གི་དོན་རྐྱེན་དེ་དུས་རྒྱུན་དུ་བྱུང་གི་འདུག་ནི་རེད། ད་དེ་གི་འཁྲུག་ཟིང་ངམ་ཡང་ན་དམག་འཁྲུག་དེ་ཞོད་འཇགས་ཡོང་རྒྱུ་གི་ཆེད་ལ་གདན་དྲངས་ནོ་དེ་དག་དེ་རེད། དགོས་པ་ངེས་ཅན་ཟིག་དམིགས་ཡུལ་དེ་དང་ཁྱོང་ནི་རེད། ཚུར་ར་གདན་དྲངས་ནོ་དེ་རེད། འདི་རྒྱ་བཟའ་ཀོང་ཇོ་ར་བལ་བཟའ་ཁྲི་བཙུན་གཉིས་ཀ་ཚུར་ར་བོད་ལ་གདན་དྲངས་ནོ་གི་ཆོས་དང་སྲིད་གཉིས་ཀྱི་དགོས་མཁོ་ཟེར་གོ་ནི་རེད་ལ། དེའི་ཆ་དེ་དག་དེ་རེད། ད་གང་ལྟར་ཀྱང་ར་སྲོང་བཙན་སྒམ་པོའི་སྐབས་འདི་ད་ད་ཅི་གོང་གི་རྩིས་ནོ་གི་མཛད་རྗེས་དེ་མོ་མང་ང་ཟིག་ག་བརྟེན། སྲོང་བཙན་རང་གི་ཐབས་དང་འཇོན་ཐང་ནུས་པ་ལ་བརྟེན་ཏེ་བཏང་ཁྱོང་ནས། བཙན་པོ་གདུང་རྒྱུད་ཀྱི་དབང་བསྒྱུར་བའི་རྒྱལ་ཁབ་དེ་དག་ཏུ་ག་གི་མངའ་ཐང་ཆེན་པོ་དར། སྟོབས་འབྱོར་མངའ་ཐང་ཆེན་པོ་རྒྱས་ནོ་གི་དེ་མོ་གི་སྐབས་ཟིག་ག་ཐོན་ཐང་ཟིག་དཔེ་འཇོག་རྒྱུ་ན་མི་ཆོས་གཙང་མ་16་གི་ཁྲིམས་བཅས། ཞིང་ལས། བཟོ་ལས། དཔལ་འབྱོར། རིག་གནས། དམག་དོན། ཕྱི་འབྲེལ་ལ་སོགས་པ་ཕྱོགས་གང་ཅིའི་ཐད་ནས་ད་གི་འཛམ་གླིང་ན་འགྲན་ཟླ་བྲལ་བ། དེ་མོ་གི་རྒྱལ་ཁབ་སྟོབས་ལྡན་ཟིག་གི་ལོག་ནི་རེད། དེ་དང་ད་འདི་ན་གསལ་བཤད་ཡེད་རྒྱུ་ཟིག་གཅིག་ནོ། སངས་རྒྱས་ཆོས་ལུགས་ལྷ་ཐོ་ཐོ་རི་གཉན་བཙན་སྐབས་སུ་དབུ་བརྙེས་ནས། སྲོང་བཙན་སྒམ་པོའི་སྐབས་སུ་ཕྱོགས་ཡོངས་ནས་དར་ཁྱབ་བྱུང་རྒྱུ་འགོ་བརྩམས་ནི་རེད་ལ། འགོ་བརྩམས་ནི་རེད། འགོ་བརྩམས་ནི་རེད། འདི་ན་མ་གི་བཟུང་སྟེ་བཏང་ཁྱོང་ད་འུ་ཆོ་མན་ཆད་ལ་སོང་ནི་རེད་ར། བཙན་པོ་སྐུ་ཤུལ་མ་དག་ཟེར་ན་ཆོག་གི། འདི་གི་སྲོང་བཙན་སྒམ་པོ་གི་མན་ཆད་ན་མ་གི་བཟུང་མན་ཆད་ལ་བཟུང་སྟེ་བཏང་ཁྱོང་ནི་རེད། ད་རྒྱལ་པོ་སྔ་མ་སྔ་མ་བལྟས་ན་ཕྱི་མ་ཕྱི་མོ་བ་ཀ་བ་ད་སངས་རྒྱས་ཆོས་ལུགས་ནི་སྔར་ལས་ལྷག་པར་དར་རྒྱས་གོང་འཕེལ་ཇེ་ཆེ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 ་ཡོང་ནི་རེད་ལ། དཔེ་འཇོག་རྒྱུ་ན་འདི་གི་ག་གི་ཁྲི་སྲོང་ལྡེ་བཙན་སྐབས། དེ་འཕྲོ་མངའ་བདག་ཁྲི་རལ་པ་ཅན་སྐབས་སུ་གོ་ནི་རེད་ལ། དེ་རིགས་ཡོངས་རྫོགས་གོ་ར་ད་སངས་རྒྱས་ཆོས་ལུགས་འདི་ཕྱི་གི་ཚད་མཐོན་པོ་ལས་ནི་ར་འཕེལ་རྒྱས་ཡོང་དགོས་ནོ་སྐལ་བ་ཐོན་ཐང་ཟིག་ཐོན་ཐང་ཟིག་ར། འོར་གི་ཕྱོགས་ངོས་གཞན་ཞིག་ནས་བཤད་ལས་སོང་ན་ཡང་ག་ཡི་དང་ཟིག་འུ་ཆོས་དེ་ལོ་རྒྱུས་ཞིབ་འཇུག་ཡིན་ན་སྐོར་ཚིག་གི་སྡོམ་ཚིག་དེ་གོ་གོ་ཐལ། སྲིད་ཀྱི་ལ་ཀ་བཤད་འགྱོ་རྒྱུ་ན་སྲོང་བཙན་སྒམ་པོ་སྐབས་དེ་དག་ཏུ་ད་ཡང་རྩེར་སོན་པ་ཡིན། ཡང་རྩེར་སོན་པ་ཡིན་འདྲ། འོར་གི་ག་གི་སྲོང་བཙན་སྒམ་པོ་སྐབས་ན་མ་གི་བཟུང་སྟེ་ཐང་ཁྱོང་སྲིད་ཀྱི་ལ་ཀ་གི་ཕྱོགས་ངེས་ཅན་ཟིག་ནས་མ་གི་ཕྱོགས་ངེས་ཅན་ཟིག་ནས་བཤད་ན་མར་འགྲིབ་བྱུང་རྒྱུ་འགོ་བརྩམས་དང་ད་ཟེར་གི། མར་འགྲིབ་བྱུང་རྒྱུ་འགོ་བརྩམས་དང་ད་ཟེར་གོ་ནོ་དེ་ཆི་ཟེར་ན་སྐབས་དེ་གི་མན་ཆད་གི་རྒྱལ་པོ་དང་འབངས་མི་ཡོངས་རྫོགས་པོ་གི་སེམས་ཤུགས་དང་རྒྱུ་ཤུགས་རྒྱུ་ནོར་གྱི་སྟོབས་ཤུགས་ཟེར་གོ་ནི་རེད་གོ། དེ་རིགས་ཡོངས་རྫོགས་ད་གོ་རྒྱུ་གང་གི་ཕྱོགས་བ་གོ་དང་ཟེར་ན་ཆོས་ཕྱོགས་བ་གོ་དང་། སྲིད་ཀྱི་ཕྱོགས་བ་དེ་འདྲ་མ་ཐོན། མ་ཐོན་ནོ་རྒྱུ་མཚན་གི་ཆོས་ནི་ཡར་རྒྱས་དང་གོང་འཕེལ་ཡར་རྒྱས་དང་གོང་འཕེལ་ཆེན་པོ་རུ་སོང་བ་རེད། འོར་གི་སྲིད་ཀྱི་ཕྱོགས་ནས་རྒྱལ་པོ་སྲོང་བཙན་སྐབས་ནས་ཡང་རྩེར་སོན་པ་རེད། དེ་ན་མི་གི་ད་མར་འགྲིབ་འགྱོ་རྒྱུ་གི་འགོ་བརྩམས་དང་ཟེར། འགོ་བརྩམས་ཟེར་ཟེར་ཁོ་ད་འགོ་བརྩམས་ཟེར་ཟེར་ན་ར་མ་ར་འོར་ཐ་གོ་ཆེན་འདི་གི་ག་གི་ག་གི་སྐབས་རེད་གོ། ཁྲི་སྲོང་ལྡེ་བཙན་སྐབས་དང་། ཁྲི་སྲོང་ལྡེ་བཙན་སྐབས་ཀྱི་ར་ཡང་ན་དེ་མན་ཆད་ཀྱི་རྒྱལ་པོ་འགའ་རེའི་སྐབས་སྲིད་ཀྱི་ལ་ཀ་གི་ར་འཇོན་ཐང་དེ་ནུས་པ་ཆེན་པོ་ཐོབ་གི་ཟེར་ན་ཆེན་པོ་ཐོབ་གི། ད་འུ་ཆོས་འདི་ནས་ཐིག་ག་གི་རི་མོ་གི་རྣམ་པ་ལྟ་བུ་ཟིག་བྲིས་ན་འདི་མོ་ཟིག་ཡིན་རྒྱུ་རེད། ག་གི་སྲིད་ཀྱི་ཕྱོགས་ནས་སྲོང་བཙན་སྒམ་པོའི་སྐབས་ན་མ་གི་མར་འགྲིབ་བྱུང་རྒྱུ་འགོ་བརྩམས་དང་ཐ་ཟེར་ནི་རེད་ལ། འགོ་བརྩམས་དང་ཟེར་གོ་གོ་ད་ཆི་བ་གི་མར་ཐད་ཀར་གི་མར་འགྲིབ་བྱུང་བ་དང་བྱུང་ནི་རེད། མཐའ་གཅིག་ཏུ་མར་ལྷུང་སོང་ནོ་དེ་མོ་ཟིག་གོ་མ་ལེན་གོ། ད་ཆི་ཟིག་ཡིན་ཟེར་ན། རི་མོ་ཟིག་གི་རྣམ་པ་ལ་གི་ཆི་ན་འདི་མོ་ཟིག་སྲོང་བཙན་སྒམ་པོའི་སྐབས་བ་ཡར་ཡང་རྩེར་སོན་པ་རེད་ལ། དེ་ན་མ་གི་མར་འགྲིབ་འགྱོ་རྒྱུ་འགོ་བརྩམས་ནི་རེད། མར་འགྲིབ་འགྱོ་རྒྱུ་འགོ་བརྩམས་ནི་རེད། འགྲིབ་ཐུབ་ཅིག་ཡ་རེད་མ་མར་འདི་ཁ་འགྲིབ་སོང་ནི་དེ་མོ་ཟིག་རེད་ཟེར་ན་དེ་མོ་ཟིག་མ་རེད་ཡ། འགྲིབ་རྒྱུ་འགོ་བརྩམས་ཟིག་མཚམས་མཚམས་མ་ཡང་ཡར་ཇེ་མཐོ་སོང་ཟིག་མཚམས་མཚམས་མ་ཡང་ཡར་ཇེ་མཐོ་སོང་ཟིག་ར། སྤྱི་ཁྱབ་ཀྱི་བཤད་ལས་སོང་ན། མར་འགྱོ་ད་ནི་སྐབས་དེ་མོ་ཟིག་རེད་ལ། དེ་ད་ད་ཅི་གོང་ནས་བཤད་གོ་ནོ་གི་ག་གི་འུ་ཆོའི་རྒྱལ་པོ་ངས་ད་ཅི་ངོ་མ་བཤད་ནོ། ཁྲི་སྲོང་ལྡེ་བཙན་སྐབས། ཡང་ན་ཁྲི་རལ་པ་ཅན་སྐབས་སུ་གོ་ནི་རེད་ལ། དེ་མོ་རྒྱལ་པོ་བྱེ་བྲག་རེ་རེ་ནས་སྲིད་ཀྱི་ཕྱོགས་ནས་ར་ནུས་པ་ཆེན་པོ་ཐོན་ཟིག་དཔེ་འཇོག་རྒྱུ་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་བ་འུ་ཆོའི་སྲིད་ཀྱི་ཕྱོགས་ནས་དམག་ལྟ་བུ་ཡིན་ཐ་གོ་ར་ཁྱིམ་མཚེས་རྒྱལ་ཁབ་ཐང་རྒྱལ་རབས་ཀྱི་རྒྱལ་ས་ཁྲང་ཨན་ན་དྲངས་པ་ལྟ་བུ་དེ་མོ་གི་མཛད་རྗེས་ཡོད་ནི་རེད་ལ། མཛད་རྗེས་ཡོད་ནི་རེད། ད་གནས་སྐབས་ཙམ་གནས་སྐབས་ཙམ་མ་གཏོགས་སྤྱི་ཆ་ནས་བཤད་ལ་འོང་ན་མར་ནས་མར་འགྲིབ་འགྱོ་གོ་ནོ་སྐབས་དེ་མོ་ཟིག་བྱུང་ཐང་ཟིག་ད་འུ་ཆོའི་ལོ་རྒྱུས་ཞིབ་འཇུག་ནི་རིགས་ཀྱི་སྡོམ་ཚིག་དེ་མོ་བཀོད་གི་ཡོད་ཐ་གོ། དེ་རེད། ཡ། དེ་མན་ཆད་ལ་གོ། དེ་མན་ཆད་ལ་འོང་ན། སྲོང་བཙན་སྒམ་པོ་བོ་ཞིག་ནས། ད་གི་སྲོང་བཙན་སྒམ་པོ་ར་མོང་བཟའ་ཁྲི་ལྕམ་གཉིས་ཀྱི་སྲས་གུང་རི་གོང་བཙན་སྐུ་འཁྲུངས་ནི་རེད་ལ། གུང་རི་གོང་བཙན་འདི་དགུང་ལོ་13་གི་སྟེང་ནས་རྒྱལ་སར་བཏོན་པ་རེད། བཏོན་པ་ར་དགུང་ལོ་18་ཀྱི་སྟེང་ནས་འདས་སོང་ཟིག་འདས་སོང་ནོ་རྒྱུ་མཚན་གི་ཡབ་རྒྱལ་པོ་སྲོང་བཙན་སྒམ་པོ་གི་སླར་ཡང་རྒྱལ་སྲིད་མི་སྐྱོང་ཀ་མེད་བྱུང་། ད་གཅིག་རེད། དེ་མན་ཆད་ལ་འོང་དེ་དང་ཆུང་ནས་མང་སྲོང་མང་བཙན་གྱི་སྲིད་བསྐྱངས། དེ་མ་ར་འོང་དེ་དང་ཆུང་ནས་མགར་སྟོང་བཙན་གྱི་ཁུ་གི་ནུས་པ་ལ་བརྟེན་དེ་དང་ཆུང་ནས་ད་གི་ཡུལ་མཚམས་ལ་སོགས་པ་སྲུང་བའི་ནས་རེད་ར། བཙན་པོ་གདུང་རྒྱུད་འདི་འོང་དེ་རོགས་སྐྱོར་དང་ནུས་པ་ཆེན་པོ་ཐོན་དེ་དང་ཆུང་ནས་རེད་ར། བཙན་པོ་འདི་གི་སྲིད་བསྐྱངས་པ་རེད། སྲིད་སྟངས་ལེགས་པོར་མནན་པ་ཡིན། ད་འདི་སྐབས་གསལ་བཤད་ཅི་ཟིག་གཅིག་གོ་ནོ། འདི་གི་མང་སྲོང་མང་བཙན་ར། དེ་འཕྲོ་གི་ད་ཅི་གོང་གི་གུང་རི་གོང་བཙན་རེད་ལ། རྒྱལ་པོ་འདི་གཉིས་ཀྱི་བར་སྐབས་འདུག་འདི་རེད། ད་ཆི་ང་ད་དེ་རེད། འདི་གི་གུང་རི་གོང་བཙན་དགུང་ལོ་13་གི་སྟེང་ནས་རྒྱལ་སར་བཏོན་ནི་རེད། 18་ཀྱི་སྟེང་ནས་འདས་སོང་ནི་རེད། སླར་ཡང་སྲོང་བཙན་སྒམ་པོ་གི་སྲིད་སྐྱོང་གོ་ནི་རེད། སྲོང་བཙན་སྒམ་པོ་གི་འདིའི་སྐབས་སུ་སྲིད་སྐྱོང་གོ་ནི་སྐབས་སུ་དགུང་ལོ་ཧ་ཅང་བགྲེས་པ་རེད། བགྲེས་པ་ཡིན་ནོ་རྒྱུ་མཚན་གི་སྲིད་ཀྱི་ལ་ཀ་གི་ཁོའི་གཞོན་པའི་དུས་དང་དར་བའི་དུས་སུ་གོ་ནི་རེད་ལ། དེ་མོ་གི་འཇོན་ཐང་དང་ནུས་པ་ཆེན་པོ་བྱུང་མ་ཐུབ། བྱུང་མ་ཐུབ། དེའི་གཞུག་ནས་ད་མན་ཆད་ལ་འོང་ད་ཐང་ཆུང་ནས་གང་སྲིད་ལ་བཀོད་པ་རེད་ཟེར་ན་འདི་གི་མང་སྲོང་མང་བཙན་རེད་ལ། མང་སྲོང་མང་བཙན་རེད། མང་སྲོང་མང་བཙན་ཡང་སྲིད་ཁྲི་བཀོད་མ་ཐག་ཏུ་ཁི་གེ་འདི་གི་དར་མའི་དུས་ལ་མ་བབས་པ་དང་ཡང་ན་འདི་གི་ལོ་ན་ཕྲ་བའི་རྐྱེན་གྱིས་ག་གི་འཇིག་རྟེན་གྱི་མྱོང་གོམས་ལ་སོགས་པ། ཡང་ན་སྲིད་སྐྱོང་རྒྱུ་གི་ཉམས་མྱོང་ལ་སོགས་པ་ལ་ག་གི་དེ་འདྲ་ཕུན་སུམ་ཚོགས་པོ་ཟིག་མེད་སོང་ནི་རེད། མེད་སོང་ནི་རྒྱུ་མཚན་གི་བར་སྐབས་འདི་རྒྱལ་པོ་སྔ་མ་བོ་ལོ་ན་བགྲེས་པའི་དུས་དང་རྒྱལ་པོ་ཕྱི་མ་བོ་ཧ་ཅང་ལོ་ན་ཆུང་ངུའི་དུས་ནི་རེད་ལ། བར་སྐབས་ཀྱི་དུས་སྐབས་དེ་རེད། བར་སྐབས་ཀྱི་དུས་སྐབས་དེ་ནང་ད་མ་གཞི་གཙོ་བོ་སྲིད་སྐྱོང་རྒྱུ་གི་ནུས་པ་གཙོ་བོ་སུས་ཐོན་ནི་རེད་ཟེར་ན་མགར་སྟོང་བཙན་ཁྱིམ་རྒྱུད་ཀྱི་མགར་ཁྱིམ་རྒྱུད་ཀྱི་ནུས་པ་ཐོན་ནི་རེད། མགར་ཁྱིམ་རྒྱུད་ཀྱི་ནུས་པ་ཐོན་པར་མ་ཟད་མགར་ཁྱིམ་རྒྱུད་ཀྱི་སྟོབས་ཤུགས་དེ་དག་ཏུ་ཇེ་ཆེ་སོང་འདུག་གི། ད་གཞུག་ནས་མང་སྲོང་མང་བཙན་འདི་གི་བསམ་ཤེས་ནས་སྲིད་ཀྱི་ལ་ཀ་གི་སྲིད་སྐྱོང་རྒྱུ་གི་ལ་ཀ་གི་ཉམས་མྱོང་དང་ནུས་པ་ཐོན། ཉམས་མྱོང་ཐོན། དེ་འཕྲོ་སྐོར་གི་དེ་ནས་གཅིག་དེ་རིགས་ད་གོ་ད་ཁི་གི་འདང་ཟིག་རྒྱབ་རིགས་ད་གོ་ད་ད་ཙི་གེ་ཟིག་འགྲིག་གི་མེད་ནོ་གི་ཆ་ཟིག་ར་བྱུང་འདུག་གི། འགྲིག་གི་མེད་ནོ་གི་ཆ་ཟིག་ཆི་ཟིག་རེད་ཟེར་ན་བྱུང་འདུག་གི། ད་གཞུག་ནས་མང་སྲོང་མང་བཙན་འདི་གི་བསམ་ཤེས་ནས་སྲིད་ཀྱི་ལ་ཀ་གི་སྲིད་སྐྱོང་རྒྱུ་གི་ལ་ཀ་གི་